ཟེར་ཡ་དེ་ཤ་ཤུག་གཉིས་དང་ངོ་བོ་ཐ་དད་ཡིན། ཤིང་ཟེར་ཡ་དེ་ཤ་པ་དང་ངོ་བོ་ཐ་དད་ཡིན། ག་རེ་ཟེར་ན་རྟོག་བློ་ལ་ནི་ངོ་བོ་ཐ་དད་སྣང་གི་འདུག་བ། འདི་གོ་ལ། ཆ་ཅན་རགས་པའི་རྣམ་པ་ཅིག་ཏུ་བློ་ཀུན་ལ་སྣང་ཡང་ཆ་དང་ཆ་ཅན་རྣམ་པ་མི་འདྲ་བ་སྣང་གི་ཟེར་ཡ་ཅིག་འདུག་འོ་དེ་རེད་ད། འོ་འདུག་བ། བྱས་ཙང་ཁོ་རྟོག་བློ་ལ་ངོ་བོ་ཐ་དད་སྣང་གི་ཡོད་པ་ནང་བཞིན་བྱས་ནི། ད་ག་རང་ངོ་བོ་ཐ་དད་ཡིན་ཟེར་གི་རེད། ད་ངོ་བོ་ཐ་དད་ཡིན་ཟེར་འོང་དུས། དེའི་གྲུབ་མཐའ་དེ་གི་གཞི་བཞག་གི་ཐོག་ནས་ཁོ་རང་ག་རེ་ཟེར་གི་རེད་ཟེར་ན། བྱེ་བྲག་པས་ག་རེ་ཟེར་གི་རེད་ཟེར་ན། ད་ཐ་དད་ལ་ངོ་བོ་གཅིག་བྱས་ནས་ཡོད་མ་རེད་ཡ། ཁོའི་ལུགས་ལ། ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་བྱས་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་ཅིག་ཡོད་རེད་པ། ཁྱོན་ནས་ཡོད་མ་རེད། ད་ཁོས་ཐ་དད་ལ་ངོ་བོ་ཐ་དད་མ་གཏོགས་ངོ་བོ་གཅིག་རྩ་ནས་ཡོད་མ་རེད། ཐ་དད་ཡིན། ཐ་དད་ཡོད་ཚར་བའི་གཞུག་གུ་ནས་ངོ་བོ་ཐ་དད་མ་གཏོགས་ངོ་བོ་གཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་ག་རེ་ཟེར་དགོས་ཟེར་ན། སྤྱི་དེ་བཞིན། སྤྱི་དང་གསལ་བ་དེ་ཚོ་གང་ག་ངོ་བོ་ཐ་དད་ཡིན། ང་རང་ཚོ་ནང་བཞིན་བྱས་ན་སྤྱི་བྱེ་བྲག་ཟེར་དུས་ཙ་ནི། ཨ་ནི་ངོ་བོ་གཅིག་ཡིན་ངེས་ཤིག་དགོས་རེད་པ། སྤྱི་བྱེ་བྲག་ཟེར་མཁན་དེ་ལ་བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ་ངེས་ཤིག་དགོས་རེད་པ། བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ་པ་ལ་བདག་ཉིད་གཅིག་ཡིན་དགོས་རེད་པ། ངོ་བོ་གཅིག་ཡིན་དགོས་རེད་པ། དེ་བྱེད་དུས་ཙ་ནི་ཁོ་རང་ག་རེ་ཟེར་དགོས་རེད་ཟེར་ན། བྱས་ཙང་ད་གིན། ད་ད་ལྟ་གྲངས་ཅན་དང་བྱེ་བྲག་པའི་གི་གྲུབ་མཐའ་གི་མང་བཤད་སྟངས་ཅིག་ཡོད་རེད་པ། དེ་དངོས་གནས་ག་རེ་ཟེར་དགོས་རེད། འདི་ཡིན་ས་རེད་ད། བསམ་བློ་ཡག་པོ་ཞེ་པོ་ཅིག་བང་ཡག་པོ་ཞེ་པོ་ཅིག་བསྒྲིགས་ཡོད་ས་རེད་ད། དེ་བསྒྲིགས་ཡོད་པའི་རྟགས་མཚན་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་གཞན་སེལ་ནང་དུ་སོང་ནས་སླེབས་འོང་དུས་སྐབས་ལ། ཞེས་པ་ནི་རྟོག་ལྡན་ལ་སྐྱེ་བའི་དོགས་པ་ཡིན་གསུངས་འདུག་བ། རྟོག་ལྡན་ལ་སྐྱེ་བའི་དོགས་པ་ཡིན། གཞན་སེལ་མགོ་དེ་ལ། རེད་བ། རྟོག་ལྡན་ལ་སྐྱེ་བའི་དོགས་པ་ཡིན་ཟེར་དུས་ཙ་ནི། དངོས་གནས་ཕ་གི་ང་ཚོ་ད་ག་ཟེ་ཁོས་ལབ་གི་ཡོད་མ་རེད། ཁོ་རང་ཏག་ཏག་མི་དགོས་པའི་དེ་གཞི་རྩ་བརྟན་པོ་གཅིག་གི་ཐོག་ནས་ཡར་བང་བསྒྲིགས་ནས་ཁོ་རང་གི་གྲུབ་མཐའ་ཡར་རྩིས་སྟངས་འདྲ་བོ་དེ་ཡག་པོ་ཞེ་པོ་ཅིག་བརྩིས་ཡོད། ད་དེ་འདྲ་བྱས་ནས་ཡར་བཞག་པ་རེད། དེ་ཡིན་ཙང་། དེ་འདྲའི་བྱེད་དུས་ཙ་ནི་ད་དེ་འདྲའི་གི་ཐོག་ནས་དེ་ནི་ག་རེ་ཡོང་གི་ག་རེ་ཆགས་ཡོང་གི་རེད་ཟེར་ན། སྤྱི་དེ་བཞིན་བཞག་ད་དེ་བཞག་འོང་དུས་སྐབས་ལ་ང་ཚོ་ཡི་གེ་གཞན་སེལ་མགོ་ལ་ཡོད་ཡ་དེ་རེད། ག་རེ་ཟ། ཨ་ནི། ནང་པ་སངས་རྒྱས་པའི་ཁོ་རང་གི་བསམ་བློ་གི་གཞི་རྩ་དེ་ཡོད་པའི་ཐོག་ནས། ང་རང་ཚོ་ནང་པ་སངས་རྒྱས་པའི་སྐད་ཆ་དང་ཚུལ་གྱིས་བལྟ་འོང་དུས། ང་ཚོ་གིས་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་རྟགས་ཡང་དག་ཡིན་གསུངས་ཡོད་རེད་བ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་རྟགས་ཡང་དག་ཡིན། བྱས་མི་རྟག་རང་བཞིན་གཅིག་པ་ཡིན་ཟེར་བསྡད་ཡ་ཅིག་ཡོད་རེད་བ། ད་ཁོ་ཧ་སང་གི་ཡོད་རེད། ག་རེ་ཟེར་ན། ད་ཁོ་རང་གིས་ཕ་གི་ཅིག་གྲུབ་མཐའ་ཅིག་གཞི་རྩ་བརྟན་པོ་ཅིག་གི་ཐོག་ནས་ཡ་ཅིག་བརྩིས་ཡོད་རེད་བ། བརྩིས་ཡོང་དུས་སྐབས་ལ་མ་ཏག་ཏག་མི་ཡ་བང་ཅིག་བསྒྲིགས་འོང་དུས་སྐབས་ལ་ཁོ་རང་བྱས་མི་རྟག་ཟེར་མཁན་དེ་དཔེ་རྟོག་པ་ལ་ངོ་བོ་ཐ་དད་སྣང་གི་ཡོད་ཡིན་ཙང་ནི། ངོ་བོ་ཐ་དད་གྲུབ་དགོས་རེད། དཔེར་ན་སྒྲ་དང་མི་རྟག་པ་ཟེར་ཡ་དེ་རྟོག་པ་ལ་ངོ་བོ་ཐ་དད་སྣང་གི་ཡོད་ཡིན་ཙང་ངོ་བོ་ཐ་དད་གྲུབ་དགོས་རེད། ཤ་པ་དང་ཤིང་ཟེར་ཡ་དེ་རྟོག་པ་ལ་ངོ་བོ་ཐ་དད་སྣང་གི་ཡོད་ཡིན་ཙང་ངོ་བོ་ཐ་དད་གྲུབ་དགོས་རེད། དེ་འདྲའི་གི་པ་བསམ་བློ་དེའི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་གི་བྱས་པ་མི་རྟག་པ་ནི་ངོ་བོ་གཅིག་ཡིན། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་གྱི་གཏན་ཚིགས་ཡིན། བྱས་མི་རྟག་ངོ་བོ་གཅིག་ཡིན་ཟེར་འོང་དུས་སྐབས་ལ་ད་ཁོས་ག་རེ་ཟེར་དགོས་རེད་ཟེར་ན། བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་ཆགས་དགོས་འདུག་ཟེར་ནས་རྩོད་པ་དེ་ཡོང་གི་འདུག་ཨ། རྩོད་པ་ཡོད་དུས་དེ་འདྲ་ཡོང་གི་བ་ད། ད་ཁོ་རང་ཚོ་གི་ད་ཕྱོགས་གཉིས་ཀའི་གི་བཞག་སྟངས་དེ་རེད་འདུག་ཨ། དཔེར་ན། ཤ་པ་དེ་ཤིང་དང་ངོ་བོ་གཅིག་ཡིན་ན། ཤ་པ་དེ་ཤིང་དེ། ཤ་པ་དེ་ཤིང་དང་ངོ་བོ་གཅིག་ཡིན་ན། ཨ་ནི་ཤུག་པ་དེ་ཡང་ཤིང་དང་ངོ་བོ་གཅིག་ཡིན་དགོས་འདུག་དེ་འདྲ་ཡིན་ཙང་ཤ་ཤུག་ཁོ་རང་གཉིས་ངོ་བོ་གཅིག་ཆགས་འགྲོ་གི་འདུག་ཟེར་མཁན་དེ་གྲངས་ཅན་རེད་བ། ཤ་པ་དེ་ཤིང་དང་ངོ་བོ་གཅིག་ཡིན་ན། ཤུག་པ་དེ་ཡང་ཤིང་དང་ངོ་བོ་གཅིག་ཡིན་དགོས་འདུག་དེ་ཡིན་ན་ཤ་ཤུག་ངོ་བོ་གཅིག་འགྱུར་འགྲོ་གི་འདུག་ཟེར་མཁན་དེ་གྲངས་ཅན་བྱས། མ་རེད། བྱེ་བྲག་པ་བྱས། དེ་འདྲ་ཡིན་ཙང་ཤ་པ་ཤུག་པ་དང་ངོ་བོ་གཅིག་རྩ་ནས་རེད་ཡ་ཡོད་མ་རེད། མ་རེད། ཤ་པ་ཤིང་དང་ངོ་བོ་གཅིག་རྩ་ནས་རེད་ཡ་ཡོད་མ་རེད། ཤ་པ་ཁོ་རང་ཤིང་དང་ངོ་བོ་གཅིག་ཡིན་ན། ཤུག་པ་དེ་ཡང་ཤིང་དང་ངོ་བོ་གཅིག་ཡིན་དགོས་རེད། དེ་ཡིན་ན། ཤ་ཤུག་ཁོ་རང་གཉིས་ནང་ཕན་ཚུན་ངོ་བོ་གཅིག་ཡིན་དགོས་འདུག་དེ་འདྲ་ཡིན་ཙང་ཤ་ཤུག་གཉིས་ངོ་བོ་གཅིག་མ་ཡིན་ཙང་ཨ་ནི་ཤ་པ་ཤིང་དང་ངོ་བོ་གཅིག་ཆགས་ཡ་ཡོད་མ་རེད། ཤུག་པ་ཤིང་དང་ངོ་བོ་གཅིག་ཆགས་ཡ་ཡོད་མ་རེད། དེ་ནི་ག་རེ་ཟ། བྱེ་བྲག་པའི། ད་གྲངས་ཅན་གྱིས། ཤ་པ་ཤུག་པ་དང་ངོ་བོ་གཅིག་ཡིན་ན། ཤུག་ག་ཟེར་དགོས་རེད། ཤ་པ་ཤིང་དང་ངོ་བོ་གཅིག་ཡིན་ན། ཤུག་པ་དེ་ཡང་ཤིང་དང་ངོ་བོ་གཅིག་ཡིན་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ནི་ཤ་ཤུག་ངོ་བོ་གཅིག་ཤ་ཤུག་ངོ་བོ་གཅིག་ཡིན་ཟེར་མཁན་དེ། གྲངས་ཅན་རེད་བ། གྲངས་ཅན་བྱས་ན་ད་ང་ཚོ་ཤེས་བྱ་ཐམས་ཅད་ངོ་བོ་གཅིག་རེད། གྲངས་ཅན་གྱི་ལུགས་བཞག་བྱས་ན། ཨ་ནི། གྲངས་ཅན་གྱི་ལུགས་བཞག་བྱས་ན་ད་ང་ཚོ་ཤེས་བྱ་ཐམས་ཅད་ངོ་བོ་གཅིག་རེད། སྔོན་པོའི་རང་བཞིན་གང་ཡིན་པ་དེ་སེར་པོའི་རང་བཞིན་ཡིན། སེར་པོའི་རང་བཞིན་གང་ཡིན་པ་དེ་སྔོན་པོའི་རང་བཞིན་ཡིན། སྔོ་སེར་གཉིས་རང་བཞིན་གཅིག་པ་ཡིན། རེད་བ། རྒྱུ་འབྲས་གཉིས་ངོ་བོ་གཅིག་ཡིན་ཟེར་གྱི་འདུག་ཁོ་རང་ཚོ་གིས། ཨ་ནི་ང་ཚོ་བདག་གཅིག་ཁས་ལེན་དགོས་རེད་བ། རེད་བ། བདག་ལས་མི་སྐྱེ་གཞན་ལས་མི་སྐྱེ་ཟེར་བདག་གཅིག་ཁས་ལེན་མཁན་དེ་ག་རེ་རེད་ཟེར་ན། གྲངས་ཅན་ཆགས་བསྡད་ཡོད་རེད་བ། རྒྱུ་དང་འབྲས་བུ་གཉིས་དེ་བདག་ཉིད་གཅིག་ཡིན་ཟེར་གྱི་ཡོད་རེད་བ། ད་དཔེ་དེ་ཤེས་བྱ་ཡོངས་རྫོགས་བདག་ཉིད་གཅིག་ཡིན་ཟེར་ཁོས་ཟེར་ན། ད་ཁོས་ཀྱི་གྲངས་ཅན་གྱི་རྒྱུ་མཚན་བཤད་སྟངས་དེ་དང་བྱེ་བྲག་པའི་རྒྱུ་མཚན་བཤད་སྟངས་གཉིས་དེ་གཅིག་པ་རེད། བྱེ་བྲག་པའི་དེ་ཟེར་སོང་ཨ། ཤ་པ་དེ་ཤིང་དང་ངོ་བོ་གཅིག་ཡིན་ན་ཤུག་པ་དེ་ཡང་ཤིང་དང་ངོ་བོ་གཅིག་ཡིན་དགོས་ཀྱི་འདུག་དེ་འདྲའི། དེ་ཡིན་ན་ཤ་ཤུག་ངོ་བོ་གཅིག་ཏུ་འགྱུར་འགྲོ་གི་འདུག་དེ་འདྲ་ཡིན་ཙང་ཤ་པ་ཤིང་དང་ངོ་བོ་གཅིག་མ་རེད་ཟེར་བ་ད། ཤ་པ་ཤིང་དང་ངོ་བོ་གཅིག་ཡིན། ཤུག་པ་ཡང་ཤིང་དང་ངོ་བོ་གཅིག་ཡིན། ཤ་ཤུག་ཁོ་རང་གཉིས་ངོ་བོ་གཅིག་ཆགས་དགོས་འདུག་དེ་འདྲ་ཡིན་ཙང་ཤ་པ་དང་ཤིང་གཉིས་ངོ་བོ་གཅིག་མ་རེད། ཨོ། ད་གྲངས་ཅན་གྱིས་ཤ་པ་དེ་ཤིང་དང་ངོ་བོ་གཅིག་ཡིན་ན་ཤུག་པ་དེ་ཡང་ཤིང་དང་ངོ་བོ་གཅིག་ཡིན་དགོས་ཀྱི་རེད། དེ་འདྲ་ཡིན་ཙང་ནི་ཤ་ཤུག་ཁོ་རང་གཉིས་ངོ་བོ་གཅིག་ཡིན་ཟེར་བ་ད། སྐད་ཆ་བཤད་སྟངས་གཅིག་